ཟ་སྟངས་འགྲོ་སྟངས་སྡོད་སྟངས་སྤུན་མཆེད་བར་ལོག་ཟེར་ན། ཟ་སྟངས་ཐོག་ལ་ཅིག་ཟ་སྟངས་ཞེ་དྲག་ཡོད་པ། དཔེ་ཆ་ཇ་གསོལ་མོ་རུ་ཆ་བཞག་ན་ད་འདི་ན་ཞག་རྩི་ཡོད་རེད། ཞག་རྩི་ཡོད་རེད་བ། ཞག་རྩི་དེ་པའི་རི་བི་ག་ཡ་ཟེར་ཅིག་ཁ་ཕའི་ཐོག་ཁོ་དེ་འདྲ་ཟེར་ཅིག་ཨོ་དེ་ཟ། ཡོ་ཤི་ཟེར་ངེས་ཟ་ཅིག་ཇ་མངར་འདི་ག་འདྲ་འཐུང་བ་ཟེར་ན་ཁོ་མངར་ཆུ་འདོད་པ་ག་ཁ་དེ་སྤྲོད་ཟ་འདྲ་ཟེར། ཨ་དེ་ཟེར། འོ་ད་སོ། ད་ལྟོ་ཟ་སྟངས་ལ་འདྲ་མིན་སྣ་ཚོགས་ཡོད་པ། དཔེ་ཆ་བཞག་དཀར་ཟས་དང་དམར་ཟས་ཀྱི་གྲས་ལ་ཞིའུ་དྲག་པོའི་ངོ་ལ། ད་དཀར་ཟས་དེ་ག་འདྲ་ཟེར་འོ་དེ་སེམས་ཅན་ཐམས་ཅད་ཀྱི་འགྲོ་དོན་བསམ་དང་སྙིང་རྗེ་བ་ག་འཇམ་ཡིན་ག་ན། ཀ་ལི་ཀ་ལི། ད་དམར་ཟས་ཟེར་ཟེར་དུས་ཁོ་དྲག་པོ་བ་ག་འདི་ནི་འདི་གཅན་གཟན་གྱི་རྒྱུད་དེ་ཁྱེད་ཅག་ངར་མདོག་ཁ་བ་ཞིག་ངར་མདོག་ཁ་བ་ཞིག་ཅོག་དེ་ཁོའི་རྒྱབ་ཤ་དེ་ས་ཁ་དྲ། སུ་དུ་སུ་དུ། མི་འདྲ་བ། འདི་ཟ་སྟངས་ཞེ་དྲག་དམར་ཟས་ཟེར། གཅན་གཟན་རྒྱུད་བ་ན། གཅན་གཟན་གྱི་ཟ་བ་ན། 抖音。